ཡ་ད་མི་མང་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་དེ་རིང་ང་ག་རེ་བཤད་སྙིང་བྲོ་སོང་ཟེར་ན། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱི་འགྲེལ་བཤད་ཅིག་གཙང་མ་གཙང་རྐྱང་རྒྱབ་སྙིང་བྲོ་སོང་། ད་དེ་ག་རེ་བྱས་ལབ་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཚོར་སྣང་མེད་མཁན་དང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་མེད་པའི་གི་མི་སུ་གཅིག་ཀྱང་མེད་བསྡད་པ་དེ་བདེན་པ་རེད། དེ་གསལ་པོ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་ག་འདྲས་བརྩི་དགོས་ཀྱི་རེད། ག་འདྲས་སེ་བྱུང་བ་རེད་ལབ་ཡ་ཅིག་འགྲེལ་བཤད་མ་བརྒྱབ་རང་བརྒྱབ་རེད་ཤག་རྒྱུ་མཚན་ག་པར་ཞིག་བཞག་དགོས་ལབ་ན། ཁ་སང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ལ་གཞི་བཞག་ནས་འགྲེལ་བཤད་དེ་བརྒྱབ་དགོས་ཀྱི་རྒྱུ་མཚན་བྱུང་། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱི་ཚོར་སྣང་དང་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེའི་འཇོན་ཐང་དེ་ང་ཚོ་མི་མང་གིས་ཧ་གོ་ཐུབ་པ་བྱུང་ཡོད་པ་ཡིན་ན། ད་ལྟ་འོས་བསྡུ་གི་གྲུབ་འབྲས་དེ་འདི་མ་རེད། ད་ལྟའི་འདི་མ་རེད། འདི་གསལ་པོ་རེད། དང་པོ་དེ་ལ་འདི་བྱས། གཉིས་པ་དེ་ལ། ད་དགོངས་དག་ཆོ་ག་ཅིག་ལབ་འོང་དུས་བདེ་པོ་མི་འདུག་དེ་ཡིན་ན་བདེན་པ་ཡིན། དབུས་གཙང་གི་མི་མང་དེ་སྐྱབས་མགོན་རིན་པོ་ཆེ་དད་པ་དང་ཡིད་ཆེས་ཡོད་ལབ་བསྡད་པ་དང་ད་ག་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཡོང་བ་དང་མཇལ་ཁ་ཞུ་བ་ཡོང་དུས་མཐོང་གི་ཡོད་བསྡད་པ་ཅིག་གསལ་པོ་མཐོང་གི་འདུག་ཡིན་པ་ན། དངོས་ཡོད་གནས་སྟངས་གང་འགྲོ་བ་ན། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་ལས་ཀ་སྟོབས་ན་འདི་བྱས་ཚར་མཁན་འདི་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་བཞག་པ་དེ་དབུས་གཙང་གི་མི་མང་ཡིན་པ་དེ་གསལ་པོ་ལབ་ཐུབ་ཀྱི་རེད། དང་པོ་དེ་ལ་ད་ལབ་ཀྱི་རེད། སྲིད་སྐྱོང་དེ་ཆོལ་ཁ་གསུམ་ཀ་གི་མི་གིས་བླུག་དགོས་རེད། དེ་དབུས་གཙང་གཅིག་པོ་ལ་ག་རེ་བྱས་ལབ་ཀྱི་རེད། ཡོད་རེད་ལབ་ནས་ང་ལ་དྲི་བ་དེ་ཡོང་གི་རེད་མི་མང་ནང་ནས། དེ་ངས་བི་ཌིའོ་རྗེས་མ་དེ་ལ་ང་ཚོ་སྤྱི་འཐུས་ཀྱི་གཅིག་གི་འོས་བསྡུ་གི་འགྲོ་སྟངས་འདི་ལ་གཞི་བཞག་ནས་གཙང་མ་གཙང་རྐྱང་བཟོ་ཆོག་པ་ཅིག་འདི་རེད། ད་དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་ག་རེ་རེད་ཟེར་བ་ན། བོད་འདི་རྩ་བ་ཆེ་གི་རེད། ད་སྐྱབས་མགོན་རིན་པོ་ཆེ་རྩ་ཆེ་གི་རེད་ལབ་ན། སྤྱི་བཏང་གི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་ད་མང་པོ་བྱུང་བཞག་པ་ཅིག་རེད། བོད་དེ་བོད་ཟེར་གནས་བསྡད་པ་ཅིག་རེད། ཡིན་ན་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་དེ་སྐྱབས་མགོན་རིན་པོ་ཆེ་དང་བོད་བྱས་ན་སྐྱབས་མགོན་རིན་པོ་ཆེ་རྩ་ཆེ་གི་རེད། འདི་གསལ་པོ་རེད། སྐྱབས་མགོན་རིན་པོ་ཆེ་བོད་ནས་བོད་དེ་རྒྱ་མི་གིས་ཟ་འགྲོ་དུས་ཚོད་རྒྱ་གར་ལ་ཕེབས་ཐུབ་པ་བྱུང་མེད་པ་ཡིན་པ་ཡིན་ན། ད་ལྟ་བོད་ལབ་ཡ་དེ་མེད་པ་ཆགས་བསྡད་པ་དེ་གསལ་པོ་གསལ་རྐྱང་རེད། བོད་ལབ་ཡ་གི་ཚིག་དེ་རང་མེད་པ་ཆགས་བསྡད་ཡོད་པ་གསལ་པོ་གསལ་རྐྱང་རེད། ཁྱེད་རང་ཚོ་བསམ་བློ་ག་པར་བཏང་ན་དེ་རྙེད་ཀྱི་རེད། དངོས་གནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་བ་ན་དེ་རྐྱང་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱི་ཚོར་སྣང་དེ་ཡོང་གི་རེད། སྐྱབས་མགོན་རིན་པོ་ཆེ་བོད་ནས་ཚུར་ཕེབས་ནས་འཛམ་བུ་གླིང་ནང་ཡོངས་གྲགས་བྱེད་ཐུབ་པ་ཞིག་བྱུང་བཞག་པ་མ་གཏོགས་སྐྱབས་མགོན་རིན་པོ་ཆེ་བོད་ལ་ལྷག་བསྡད་པ་ཡིན་ན། གནས་བསྡད་པ་ན་ད་ལྟ་བོད་ལབ་ཡའི་ཚིག་དེ་ཁོ་རང་མེད་པ་ཆགས་བསྡད་ཡིན་པ་དེ་གསལ་པོ་གསལ་རྐྱང་། འདི་ཚང་མ་གི་ཅིག་དགོངས་པ་ཆེ་ཆེ་ཐོག་ནས་གཞན་བསམ་བློ་བཏང་དེ་མཐོང་ཐུབ་ཀྱི་རེད། ད་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་རྒྱ་ཆེ་ས་ནས། ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ང་རང་སྒེར་གཅིག་གཅིག་ལ་འགྲེལ་བཤད་བརྒྱབ་པ་ཡིན་ན། མི་ཐོག་གསུམ་བཞི་ཅིག་དེ་ལ་འགྲེལ་བཤད་རྒྱག་ཡ་ཡིན། དང་པོ་ང་ཚོ་ཕ་མ་དེ་ཚོ་སླེབས་དུས་ཟ་ས་བཏུང་ས་བསྡད་ས་ཚང་མ་གྲ་སྒྲིག་གནང་བཞག་པ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན། མི་ཐོག་གཉིས་པ་ང་ཚོ་སློབ་སྦྱོང་བྱེད་དང་མ་བྱེད། བྱེད་ཐུབ་དང་མ་ཐུབ་མ་གཏོགས་ག་ཚོད་བྱེད་བྱེད་ཀྱི་གོ་སྐབས་བྱུང་བཞག་པ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་མི་ཐོག་གཉིས་པ་དེ། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་ག་ལ་གཞི་བཞག་ནས་ད་དེ་རིང་ང་རང་ཚོ་མི་ཐོག་དེ་སྤུ་གུ་ལ་ཕིས་སྤྲད་ཐུབ་པ་དང་ཅིག་མཐུན་རྐྱེན་སྦྱར་ཐུབ་པ་བྱུང་ཡོད་རེད། ཡོང་གི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ནས་འཚར་ལོངས་བྱུང་བཞག་མཁན་མི་དེ་ག་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ནས་གོ་སྐབས་དེ་བྱུང་བའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་མ་གཏོགས་དེ་ལྷག་པ་གི་བྱུང་ཐུབ་ཁག་པོ་ཞེ་པོ་ཅིག་འདི་གསལ་པོ་རེད། འདུག་བྱས་ནས་མི་ཐོག་གསུམ་འགྲེལ་བཤད་རྒྱག་རྒྱུ་ཡོད་པ་ཅིག་ད་ད་ལྟ་ཡི་མི་ཐོག་བཞི་པ་དེ་ལ་བཀའ་དྲིན་ད་ག་རང་འགྲོ་གི་རེད། འདི་གསལ་པོ་ཅིག་རེད། དེ་ང་རང་ཚོ་མི་སྒེར་གཅིག་གཅིག་གི་བཀའ་དྲིན་གྱི་འགྲེལ་བཤད་རེད་ད། དེ་ནི་རྒྱ་ཆེ་ས་ཅིག་ཧི་མ་ལ་ཡ་ད་འཛམ་བུ་གླིང་ཁོ་རང་ཡོང་བསྡད་པ་དེ་ངས་འགྲེལ་བཤད་རྒྱབ་ཚོད་ཟེར་ཡོད་མ་རེད། ཅིག་ཚར་འགྲོ་ཡོད་མ་འདི་རེད། ད་སྐྱབས་མགོན་རིན་པོ་ཆེ་འཇོན་ཐང་ག་འདྲས་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་གི་འཇོན་ཐང་དེ་ཡོད་པ་ནང་བཞིན་ང་ཚོ་མི་མང་དེ་ལ་འཇོན་ཐང་དེ་དགོས་ཀྱི་ཡོད་དེ། ཡིན་པ་ནས་ང་ཚོ་མི་མང་དེ་དེ་གི་ལྡོག་ཕྱོགས་ལ་ག་རེ་བྱས་འགྲོ་བ་རེད་ཟེར། ག་རེ་བྱས་འགྲོ་གི་ཡོད་རེད་ཟེར། དེ་སྐྱབས་མགོན་རིན་པོ་ཆེ་གོང་དུ་ཕེབས་པའི་གི་ང་ཚོ་ལ་ཆབ་སྲིད་ཀྱི་ད་སྣེ་ཁྲིད་མཁན་ཡག་པོ་མ་བྱུང་བའི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བཞག་པ་དེ་རེད། དང་པོ་དེ་བྱས། གཉིས་པ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ད་ སྐུ་ཕྲེང་14པ་གི་རྒྱལ་རབས་ཀྱི་ལོ་རྒྱུས་དེ། ད་ང་རང་ཚོ་མི་མང་དེ་ཡར་རྒྱས་ཅིག་མ་བཏང་པ་ཡིན་ན། ད་ནག་པོ་ནག་རྐྱང་ཆགས་རྒྱུ་ཡིན་པ་དེ་ད་ཆགས་རྒྱུ་ཆགས་ཁ་འགྲོ་ཡིན་པ་དེ་འགྲོ་བསྡད་ཀྱི་ཡོད་པ་དེ་དེ་ཡང་གསལ་པོ་རེད། ད་དེ་ག་འདྲས་རེད་ཟེར་གྱི་ལགས། དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ། དགུང་ལོ་ཆུང་ཆུང་ཞེ་པོ་ཅིག་ལ་རྒྱལ་ཁབ་དེ་གི་དངོས་གནས་འགན་དེ་བཞེས། དེ་ནི་སྟབས་མ་ལེགས་པ་ཅིག་ལ་རྒྱ་མི་དེ་གིས་བོད་དེ་ཟ། དངོས་གནས་སྐུ་ལས་ཆེན་པོ་ཞེ་པོ་ཅིག་དེ་ནི་མཉམ་པོ་ལ་ང་ཚོ་ཕ་མ་དེ་ཚོ་ལ་དངོས་གནས་དཀའ་ངལ་ཆེན་པོ་བྱུང་བ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེར་སྐུ་ལས་ཆེ་བྱུང་བཞག་པ་དེ་ག་རེ་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་དབུ་ཁྲིད་རེད། ཡིན་པ་ཡིན་ན་དཀའ་ངལ་དེ་གས་དེ་གདོང་ལེན་བྱས་ནས། དཀའ་ངལ་དེ་གོ་སྐབས་ལ་བསྒྱུར་ནས་ང་ཚོ་ད་ལྟ་ཁྲ་ཆེ་གེ་དཔལ་འབྱོར་གྱི་ཆ་རྐྱེན་རེད། ཤེས་ཡོན་གྱི་གནས་ཚད་རེད། དེ་ཚང་མ་བྱུང་བཞག་པ་དེ་སྐྱབས་མགོན་རིན་པོ་ཆེ་གི་འཇོན་ཐང་རེད། དཀའ་ངལ་དེ་གས་དེ་གདོང་ལེན་བྱེད། དཀའ་ངལ་དེ་གོ་སྐབས་བསྒྱུར་ནས་འདུག་སེ་བཏང་བཞག་པ་འཇོན་ཐང་རེད་དེ་སྐྱབས་མགོན་རིན་པོ་ཆེ། ད་དེ་ནི་སྐྱབས་མགོན་རིན་པོ་ཆེ་གི་ད་དེ་མི་གཅིག་ཡིན་པ་ན་ང་ཚོ་གི་སྐུ་ཚེ་སྟོད་སྨད་བར་གསུམ། ཁོང་བཞུགས། ང་ཚོ་ནི་ཚེ་སྟོད་ཚེ་སྨད་ལབ་ཀྱི་རེད་བ། ད་བར་དེ་ལ་ག་རེ་བྱུང་བ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཅིག་སྤྱི་ལོ་1990 གོ་གྲངས་ལ་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་80 གྱ་གྲངས་90ནང་ལ་དེ་ནི་སྐྱབས་མགོན་རིན་པོ་ཆེ་Nobel Peace Prize གཙོས་བྱས་པའི་གི་དེ་ནི་གཟེངས་རྟགས་རབ་དང་རིམ་པ། འཛམ་བུ་གླིང་ནང་ཆེ་མཐོང་། དེ་ནི་སྐྱབས་མགོན་རིན་པོ་ཆེ་བཏབ་བཞག་པའི་སོན་རྩ་དེ་གས་དེ་ང་རང་ཚོ་རེད། དཔལ་འབྱོར་གྱི་ཆ་རྐྱེན་དང་ཤེས་ཡོན་གནས་ཚད་དེ་ཚོ་ག་ལ་གང་འཚམ་ཡག་པོ་ཆགས། ཐུགས་སྤྲོ་བའི་ཁ་ཐུག་ཞིག་བྱུང་བ་ད། དེ་ནས་ད། སྐུ་ཚེ་སྟོད་སྨད་བར་ད་སྨད་དེ་ལ་ག་རེ་བྱུང་བ་རེད། ད་འུ་ཐུག་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་སྡུག་སྐད་ཤོར་ནས་སྡུག་སྐད་ད། ཕ་གིར་རྒྱབ་པ་ན་ད་བཀྲ་ཤིས་སྟོབས་རྒྱལ་ཁྱོད་དཔེ་ཞེ་ས་ཞུ་གི་མི་འདུག་སྡུག་ཅག་ཤེས་ཀྱི་འདུག་ལབ་མཁན་ཡོད་པ་ད་མ་ལས་མ་བཤད་རང་བཤད་རེད། ཅིག་བསྡད་ཡོད་རེད། འདོད་ཐོག་འདོད་མེད་དཀའ་ངལ། ཆོལ་ཁ་གསུམ་གྱི་དཀའ་ངལ། དར་ནག་དང་དར་དམར་གྱི་དཀའ་ངལ། དབུ་མའི་ལམ་དང་རང་བཙན་གྱི་དཀའ་ངལ། དཀའ་ངལ་འདིའི་འོག་ནས་ད་ང་ཚོ་ཐོན་མ་ཐུབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་གི་རྒྱལ་རབས་ཀྱི་ལོ་རྒྱུས་དེ་ནག་པོ་ནག་རྐྱང་དེ་རྒྱ་མིས་བཟོ་གི་རེད། ད་ཁོ་རང་མཉམ་པོ་ལ་ཅིག་བོད་པ་འགའ་ཤས་ཕྱིན་པ་རེད། ད་ཁོ་ཚོ་ད་འདི་མགོ་ཐོན་ཡོད་མ་རེད། ད་འཛམ་བུ་གླིང་ནས་ཁྲིད་ཀྱི་རེད་ཟེར་དུས་ད་དཔེ་རྫུན་མ་རེད། ཡོད་མ་རེད་ལབ་ཡིན་པ་མི་འདུག་བ་ཟེར་བྱས་རེད། ད་འདི་ལ་ཕན་པའི་གི་ལས་ཀ་ང་ཚོ་ག་རེ་བྱེད་དགོས་ཀྱི་རེད་ལབ་ཡ་དེ་ལ། ད་ང་བཀྲ་ཤིས་སྟོབས་རྒྱལ་གྱིས་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ན་ཡག་པོ་འདུག་ད་ལབ་བསྡད་པ་ཅིག་རེད། ད་དུང་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། དེ་ནི་བཀྲ་ཤིས་བདེ་ལེགས་ད། དེའི་རྗེས་ལ། དབུས་གཙང་མི་མང་དེ་སྐྱབས་མགོན་རིན་པོ་ཆེར་དད་པ་དང་ཡིད་ཆེས་ཡོད་པ་ཅིག་མཐོང་བསྡད་ཅིག་ཡོད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེར་ཀྱག་ཀྱག་ཤུགས་ཆེན་པོ་བྱས་བཞག་པ་དེ་ངས་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་གིན་ད། དེའི་བར་དུ་ཁྱེད་རང་ཚོ་ང་ལ་བཀའ་བཀྱོན་བཏང་ཤོག་ཁ་བཏང་ཤོག་ཁོ་སྐྱབས་མགོན་རིན་པོ་ཆེར་ཀྱག་ཀྱག་བྱེད་མཁན་ང་ཚོ་དབུས་གཙང་མེད། བཤད་ཤོག་དེ། ཡིན་ན་དབུས་གཙང་གི་མི་ཚང་མ་རེད་པས་ཟེར་ནི་མ་རེད། དེ་ནང་ལ་ག་ལ་གང་འཚམ་ཅིག་རྐང་ལ་དེ་ངས་དེ་གས་གཙོ་བྱས་པའི་གི། དེ་ངས་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་གིན་ད་ཉན་ཤོག་ཨ་ཟེར་མ་དེ་ཡ་བཀྲ་ཤིས་བདེ་ལེགས་ད་ག་ཡིན།